ད་དེ་རིང་ང་ཚོ་རྩིས་སློབ་ཕྲུག་ཚང་མ་འགྲོ་ཡ་རེད། སྦེང་ལོར་ལ་པི་ལེ་ནེ་ཊེ་རི་ཡམ་ལྟ་ག་འགྲོ་ཡ་རེད། ད་ང་ཚོ་སྤྱི་སྤྱོད་རླངས་འཁོར་སླེབས་སོང་། དེ་རིང་རྩིས་ཕྲུ་གུ་ཚང་མ་འགྲོ་ཡ་རེད། ཉིན་གུང་ཁ་ལག་རེད་ང་ཚོ། བུ་འཇོན་པོ་གསུམ་ཡོད་ཀྱི་རེད། རེད་སེ། ང་ཚོ་ཁ་ལག་རེད་དེ། ང་ཚོ་ཉིན་གུང་ཁ་ལག་རེད། ཨོ་དེ། ཞལ་ལག་གཅིག་འདི་རེད། རེ་ཌི། ད་ང་ཚོ་རྩིས་སློབ་ཚང་མ་འགྲོ་ཡ་རེད། རྩིས་སློབ་ཕྲུ་གུ་ཉུང་མ་བྱུང་བ་རེད། ད་ང་ཚོ་སླེབས་སོང་། ཇ་ཝ་ཧར་ལཱལ་ནེ་རུ་གི་པི་ལེ་ནེ་ཊེ་རི་ཡམ་ལ་སླེབས་སོང་། དེ་སྒྲོལ་མ་ལགས་ཁྱོད་ཉི་གདུགས་དེ་བཞག་ཡ་མེད་རང་ཅག་ཨ་ལེ་འོ་སྐོར་ར་རྒྱག་ད་སྐོར་ར་རྒྱག་ཁ་ཆེ་ད་འདི་འདི་རེད། འཛམ་བུ་གླིང་རེད་བ། འཛམ་བུ་གླིང་འདི་ག་རེ་སའུ་ཐི་པོལ་རེད། ཡ་གི་ནོར་ཐི་པོལ་རེད་བ། ཅི་ཟེར། འདི་སའུ་ཐི་པོལ་ཡ་གི་ནོར་ཐི་པོལ། ད་ནོར་ཐི་པོལ་དང་སའུ་ཐི་པོལ་ལ་ང་ཚོ་སྐོར་ར་ག་འདྲ་རྒྱག་པ། ད་འཛམ་བུ་གླིང་སྐོར་ར་འདུག་སེ་རྒྱག་པ་ད། སྐོར་འདུག་སེ་རྒྱག་པ། ད་འཛམ་བུ་གླིང་ད་ས་ཆ་ད། འདི་ལ་ས་ཆ་འདི་ཚང་མ་ཀོན་ཊི་ནེན་ཊི་ཚང་མ་བྲིས་འདུག་ད་མཐོང་སོང་། ཀོན་ཊི་ནེན་ཊི། ད་ཀོན་ཊི་ནེན་ཊི་ལ་འདིར་གླིང་ཆེན། གླིང་ཆེན་ག་ཚོད་རེད། ཀོན་ཊི་ནེན་ཊི་ག་ཚོད་རེད། གླིང་ཆེན་བདུན། གླིང་ཆེན་བདུན་ག་རེ། ཨ་ཧྥི་རི་ཀ། ཨ་ཧྥི་རི་ཀ། ནོར་ཐི་ཨ་མེ་རི་ཀ། ནོར་ཐི་ཨ་མེ་རི་ཀ། སའུ་ཐི་ཨ་མེ་རི་ཀ། ཡུ་རོབ། ཡུ་རོབ། ཨེ་ཤི་ཡ། ཨོ་སི་ཀྲོ་ལི་ཡ། འདི་ཚང་མ་དེ་ད་དེ་གླིང་ཆེན་ད་འདུག་སྐོར་གྱི་གླིང་ཆེན་དེ་ཚང་མ་དེ་འདུག་ད་གླིང་ཆེན་འདི། ཨོ་སི་ཀྲོ་ལི་ཡ་བྱས་ཏེ་ནིའུ་ཛི་ལན་རེད། དེ་བྱས་ནས་དེ་ནས་འཛམ་གླིང་ཞུ་དག་དེ་ས་དེ་ད། ད་དེ་བྱས་རྗེས། དེ་ཨེ་ཤི་ཡ་ཡིན་གྱི་རེད། ད་གེ་ལ་འོད་ཆེན་པོ་ད་དེ། ཨེ་ཤི་ཡ། ཨེ་ཤི་ཡ་བྱས་དེ་ཇ་པན་རེད་དེ། དེ། ས་ཆ་དེ་དང་ཆུ་ཆུ་དེ་དང་། དེ་ཨེ་ཤི་ཡ་རེད། དེ་ཀོ་རི་ཡ་རེད་ད། ག་དེ་གི་ལ། ཀོ་རི་ཡ་རེད། ཀོ་རི་ཡ། གི་ལག་པ་ཡི་བྱས་མི་གི་དེ། ཀོ་རི་ཡ་རེད། དེ་དེ་རེད། རྒྱ་ནག་རྒྱ་ནག་དང་། ཚང་མ་དེ་ཚ་ཚ་དེ། དེ་དེ་རེད། དེ། དེ་ཐའི་ལེན་རེད། ཐའི་ལེན། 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 དེ་དེ་རེད། ཨིན་ཌོ་ནེ་ཤི་ཡ། ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་དེ་ཚོ་རེད། ཨ་ལེ། ས་ས། ཨ་ནི་ཏའོ་ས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 ་མི་ཏུང་། ངས་རོལ་ཆུ་ག་ཕ་ནི་གི་ལ། མ་ཤ་རེ་ཤ་ཤ། ད་དེ་རྒྱ་གར། ཁོ་ས། རྒྱ་གར། རྒྱ་གར་ཡོད་དེ། རྒྱ་གར་འདི་འདི་ག་རེ། དེ་ཆུ་འདི་ག་རེ། Bay of Bengal། Bay of Bengal། འདི་ག་རེ། འདི་རེད། Arabian Sea། ཨ་ལེ། Arabian Sea། ཡོ། དེ་ཤྲི་ལང་ཀ་རེད། ཤྲི་ལང་ཀ་འདི་རེད། དེ་ཤྲི་ལང་ཀ་དེ་ཆུ་འདི་ཤྲི། ཤིན་ཅི་དང་། ཨ་ནི་འདི་འདི་རེད། འདི་ཚོ་འདི་རེད། South China Sea། South China Sea། རྒྱ་ནག་རྒྱ་མཚོའི། ད་འདི་ནོར་ཐི་པོལ་ཚང་མ་ཤུགས་ཆེ་ག་རེ། ཚང་མ་ར་ཤི་ཡ་རེད། འདི་ཚང་མ་ར་ཤི་ཡ། ཨ་ལེ། འདི་ཚང་མ་ར་ཤི་ཡ། ར་ཤི་ཡ་ས་ཆ་དཔེ་ཆེན་པོ་རེད། ཨ་ལེ། ས་ཁོ་ཡོ་རོབ་སླེབས་ཚར། འདི་ཕལ་ཆེར་ནོར་ཝེ། ནོར་ཝེ་རེད། འདི་ནོར་ཝེ་རེད། ཨ་ལེ། ཡོ་རོབ་སླེབས་ཚར། ད་འདི་མ་ཅིག་ཡོ་རོབ་ཆ་ཚང་། འདི་རྒྱབ་ཐོང་ཡོ་རོབ་དང་། གོ་དེ་སའུ་ཐི་ཨ་མེ་རི་ཀ་དེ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 ། ཨ་ཧྥི་རི་ཀ་ཡིབ་འདི་འདུག་དེ་སའུ་ཐི་ཨ་མེ་རི་ཀ་ཨ་ཧྥི་རི་ཀ་དེ་དེ་དང་། དེ། དེ་དེ་རེད། ཨན་ཊར་ཊི་ཀ། ཨན་ཊར་ཊི་ཀ་ཡོད། ཨན་ཊར་ཊི་ཀ་དེ་འདི་ཚང་མ་གངས་རེད། གངས། ལོ་རྟག་པར་གངས་རེད། དེ་དཔེ་གྲང་མོ་ཞེ་པོ་ཨན་ཊར་ཊི་ཀ་ར། ཨན་ཊར་ཊི་ཀ་ག་པར་རེད། སའུ་ཐི་པོལ་ཡོད་རེད་བ། ད་དེ་ཨན་ཊར་ཊི་ཀ་ནས་ཕར་འགྲོ་ནས་དེ་ཨོ་སི་ཀྲོ་ལི་ཡ་བསྟན་ཚར་སོང་ཡིན། དེ་དེ་དེ་རེད། ཨ་ཧྥི་རི་ཀ། ཨ་ལེ། ཨ་ཧྥི་རི་ཀ། དེ་ནས་ཨ་ཧྥི་རི་ཀ་ཡར་འགྲོ་འདུག་བ། ཨ་ཧྥི་རི་ཀ་སྒང་ནས་ག་རེ་ཨེ་ཤི་ཡ་རེད་བ། ཨེ་ཤི་ཡ། སྐོར་ར་ཅིག Big Dipper རེད། Big Dipper རེད། ད་ཕལ་ཆེར་འདི་བྱང་སྐར་མ་རེད། This is Big Dipper། བྱང་སྐར་ལ་ཡོད་རེད། བྱང་སྐར། བྱང་སྐར་ལ་ཡོད་ག་ལ། བྱང་རང་ལ་བསྡད་དེ་འདི། ཨ་ནི་ལོ་རྟག་པར་མཐོན་པོ་ད། ང་ཚོ་སྐར་མ་ཁ་ཤས་རོ། སི་ཛན་ཁ་ཤས་མཐོང་སི་ཛན་ཁ་ཤས་མཐོང་མ་རེད་བ། བྱང་སྐར་དེ་བྱང་ལོ་ར་དེ་དེ་རོ། རྟག་པར་མཐོང་མཐོང་ལོ་རྟག་པར་མཐོང་དེ་ལོ་རྟག་པར་ལ་དེ་བ་ཟླ་བ་རྟག་པར་མཐོང་དེ་ཡིན། Big Dipper། འདི་ལ་འདི་དོམ་འདྲ་བོ་དང་དོམ། ག་དེ། འདི་ཨ་ལེ་ཨོ་དོམ་འདྲ་བོ་དང་དོམ། འདི་ལ་མིང་གཞན་དག་ག་རེ་དོམ་དོམ། ག་རེ་ག་རེ་བེར་རེད། ག་རེ་བེར་བེར་རེད་ཅིག་ལ་ག་རེ་བེར་རེད། Big Dipper ལ་ག་རེ་བེར་རེད་ཅིག་ལ་རེད་ད། འདི་ན་བྲིས་མི་འདུག་དོམ་རེད་དོམ། དོམ་ན་ཅི་རེད་འདུག་དོམ་བཟོ་ལྟ་རུ་དོ་ཅི་ནི། Mercury, Mercury, you know, in the solar system. The Mercury is the first. ཐག་པ་རེད། Mercury in the solar system, there are nine planets. Mercury is the nearest to sun. Wow, Mercury is གཟའ་ལྷག་པ་རེད་བ། And this planet is also the peaceful planet. And this is a symbol of Mercury. Symbol of Mercury. And people born under this planet, under the influence of this planet, will become very, you know, charming. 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 Like you do. Expressive, charming. Supposed to be the most romantic planet. If you're born in, Venus? If you're born on Friday, if you're born Friday, you become very romantic. Venus is also peaceful planet. Peaceful planet, you know, གཟའ་པ་སངས is ཞི་ས་རེད་བ། Peaceful planet. You can see the India. This is India. Here is Sri Lanka, and here is Bangalore. So this one is Saudi Arabia, as I told yesterday. This is Saudi Arabia, where the Makkah, Oh, Makkah. Makkah was, Makkah the Prophet Muhammad was born here. Makkah. And these are the South China Sea. Here is the Earth. To Earth. Okay. This is the nearest planet, Jupiter. And Jupiter is the largest planet in solar system. Jupiter is the largest planet in solar system. And in Indian astrology, we call this as Guruvar. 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 Guru means Sama Lama. Guru means Lama. Guru, in Hindi, what we call this Saturn as Hindi Shani. Shanivar. Shani, Shani, Shani. Shani. In Hindi, Shani. And they consider in India, in Indian astrology, they consider Shani as a god. Shani Dev. Shani Dev. If you do good things, Shani will give you, Shani God will give you a lot of, I mean, good things. PSL. ཨ་ལེ་ལེ། ད་ལྟ་ང་ཚོ་འདི་ཊི་ཝི་ལྟ་གི་ཡོད། ཆེ་ནལ་ཊི་ཝི་ཆེ་ནལ། ཊི་ཝི་ལྟ་ཡ་ད་མང་པོ་བྱོས་ཨ་མདོ། གནམ་གཤིས་ཀྱི་གནམ་གཤིས་ག་འདྲས་སྔོན་བརྡ་བྱས་ཚང་མ་འདི་ཚོ་རྒྱ་གར་གྱི་སེ་ཊ་ལའིཊ་བཏང་དགོས་རེད་བ། སེ་ཊ་ལའིཊ་བཏང་ཡ་འདི་རེད། སེ་ཊ་ལའིཊ་འདི་རེད། འདི་མིང་འདི་རེད། PSLV ལབ་ཀྱི། PSLV། ག་པར་བཏང་དགོས་རེད། ཕལ་ཆེར་ག་པར་བཏང་དགོས་རེད་ལབ་ན་རེད་བ། ཨོ་རི་ས་ལ་བཏང་དགོས། ཨོ་རི་ས་ས་ཆ་ཅིག་ཡོད། དེར་ཡོད། I grew up in a place where they told you what to chase, told you how to run the race. Every move was on the page, but I didn't like their way. Had to fight and misbehave, had to find a way to change, had to leave to find my way. Caught up in a daydream, I beat my mind up there almost daily. It's how I pass time, no opinions safely. It's how I understand what I want in this place. See, 'cause everybody wanna tell you bad things, what could go wrong, what fame brings. Rotation, rotation. ཨོ་ཏིང་ཏིང་ཏུང་ངེ་ཆེ་ན་ལེ་མོ་ཡོང་ས་རེད། དེ་ལ་སྐད་ཆ་ཤིག་ར་ཡ་ས་ཕར་བ་དུ་རེད། བི་སྤར་ཞིག་ར་བི་སྤར། དེ་ད་ཅི་ཕར་ལ་དགེ་སྨོན་ལམ་སྐད་ཆ་ཤིག་ད་འུ་ས་དེ་ལ་གོ་གོ་རེད་ལ་བཟོས་སེ་རམ་དེ་ཨ་མ་དེ་མ་སྐད་ཡག་པོ་གུ་ང་གྲོགས་པོ་དེ་དུ་སེམས་ཅན་ནི་ཌོ་མི་ནོས་དང་འགྲོ་ད་ལེན་ད་ར་ཡ་མེ་རེད། དེ་དེ་ལ་སྐད་ཤེས་ར་ས་ཕར་གུ་དུ། ཕ་ནས་གུ་དུ། ཨོ་ད་ད་ལྟ་ཡ་ཆུ་ཚོད་11་རེད་ཤག་ཨ་ནི་ཡ་ཆུ་ཚོད་12་དང་ཕྱེད་ཀ་ལ་གཞི་ནས་ང་ཚོ་ཡ་ཅིག་ལྟད་མོ་འདི་འགོ་ཚུགས་གོ་རེད། ད་ལྟ་ཏིས་རང་ང་ཚོ་འདི་ཚང་མ་སྐོར་ར་རྒྱག་བསྡད་ཡོད་རེད་ཡ། ཨོ་ད་ང་ཚོ་ཡ་ལྟ་ས་གཞན་པ་ཞིག་འདུག་ར་འདི་འགྲམ་འདི་ལ། ཨོ་དེ་ལ་འགྲོ་དེ། ཡག་པོ་དེ་འདུག་ཀ་མེ་མ། མི་བཅུ་ནང་འགྲོ་ས་མི་བཅུ་རྗེས་ལ་ཤོད་ལ་ས་ང་ཚོ་མི་བཅུ་ནེག་སི་ཊི། དེ་དེ་མ་ནས་ཡ་ཚིག་གི་ཆུང་བ་དང་ཡང་གི་ཆེ་ཡ་ཡོད་རེད་ད་ཡ་འདྲ་མ་འདྲ། ཚིག་གི་ཆེ་འགྲོ་རེད་ཚིག་གི་རིང་འགྲོ། ཡི་ཤུ་ཆས་ཏེ་ཡ་རིང་པོ་ཆས་ཏེ། ཇོ་རྒྱབ་ཇོ་རྒྱབ་ཇོ། ད་ཡང་གི་རིང་པོ་ཆས། can download that app. And then go to each exhibit. ཨ་མ་ཚ་བ་ཡོད་ཚིག་ས་ད། ཨ་ནི་ཚང་མ་དེ་ལ་ཆུ་མངར་མོ་བཏུང་ག་སླེབས་རེད། ཆུ་མངར་མོ་བཏུང་ས། ས་མོ་ས། ལས་ཞིམ་པོ་འདུག་ལའིཊ་འདུག་ལའིཊ་འདུག་ཞིམ་པོ་འདུག་ཡོད་ལའིཊ་འདུག་ད་བུ་ཁར་ཁོ་རོ། འདི་ག་ལ་ཡོད་ལའིཊ་འདུག་བུ་མོ་འདི་རེད་15་འདི་རེད། མི་ཤུ། དེ་ཁྱེད་རང་ཨེ་འདྲ་ཡང་པོ་ད་ད། ད་ཁྱོད་ང་མ་རྒྱག་